ད་མདོར་བསྡུ་ན་ང་ཚོ་ད་དམིགས་ཡུལ་ག་འདྲ་ཞིག་བཞག་དགོས་རེད་ཟེར་ལབ་ན། ཤེས་རབ་སྙིང་པོའི་ནང་ལ་གསུངས་བསྡད་ཡག་གི། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ས་དེ་རེད། ས་ག་ཏེ་ག་ཏེ་ཟེར་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ད་དེ་འདྲ་ཡིན་དུས་ང་ཚོ་ལས་དང་པོ་པའི་ལམ་མ་ཞུགས་ས་དེ་ནས་ཅིག་བྱམས་ཤིང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་དེ་འདྲའི་ཅིག་གི་ད་སེམས་ལ་ཡང་འགྱུར་བ་ཅིག་ཐེབས་ནས། ཨ་ནི་རང་དོན་ཡིད་བྱེད་ཀྱི་བློ་དེ་ཉུང་རུ་ཕྱིན། གཞན་དོན་དོན་གཉེར་གྱི་བློ་དེ་ཤུགས་ཆེ་རུ་ཕྱིན། དེ་འདྲའི་ཅིག་གི་ད་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ཅིག་གཞན་ལ་ཡང་ད་ཅིག་ཕན་ཐོགས་བྱེད་ཡ་ཅིག་དེ་འདྲའི་གི་བློ་ཞིག་སྐྱེས། ཨ་ནི་གཞན་ལ་ཕན་ཐོགས་བྱེད་ཡ་དེ་གཞན་ཕན་མཐའ་ཡས་པ་སྒྲུབ་ཐུབ་ཡ་ཅིག་གི་མཐར་ཐུག་པ་འགྲོ་ཐུབ་ཡ་སྒྲུབ་ཐུབ་ཡ་ཅིག་གི་དེ་འདྲའི་གི་ཆེད་དུ་བསམ་བློ་བཏང་ཡོང་དུས། ཨ་ནི་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། རྒྱུ་མཚན་དཔྱད་པ་བྱས་ནས་རྒྱུ་མཚན་གྱི་ཐོག་ནས། ད་ག་སངས་རྒྱས་ཀྱི་གསུང་གི་ཟེར་ཡ་རོ་དེ་མིན་པ་བྱས། རྒྱུ་མཚན་གྱི་ཐོག་ནས་ཁོ་བསམ་བློ་འཁོར་ཡ་ཅིག་འདུག་ག་འོ་ད་འདུག་ཟེར་ནས་ཨ་ནི་བློ་ལ་འགྱུར་བ་ཐེབས་ཡ་ཅིག་བློ་འགྱུར་བ་ཐེབས་ཟེར་ཡ་དེ་ཅིག་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་དབང་ཚར་གཅིག་ཞུས་ནས་ལམ་སང་བློ་ལ་འགྱུར་བ་ཐེབས་ཡ་ཡོང་ཡ་སྐོར་ཡོད་མ་རེད། མེ་ཏོག་གི་བར་ན་སོན་ཅིག་འདུག་བཏབ་པ་ཡིན་ན། ཁོ་བདུན་ཕྲག་བདུན་ཕྲག་བྱས་ནས་རིམ་པས་རིམ་པས་ཀྱི་སྐྱེ་དགོས་རེད་མ་གཏོགས། ད་རེས་སོན་བཏབ་ནས་སང་ཉིན་ཡང་མེ་ཏོག་ཤར་བྱས་ཡོང་གི་མ་རེད་པ། ཨ་ནི་ལྷག་པར་དུ་ཡང་ནང་ཤེས་རྒྱུད་འདིའི་ནང་ལོགས་ལ་ཅིག་འདུག་སྔོན་ལ་ཤེས་རྒྱུད་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་འགྱུར་ཡག་ཅིག་གི་དམིགས་ཡུལ་དེ་འདྲ་བྱུང་ཡག་གི་ས་བོན་རུ་དེ་དབང་ཞུས་ནས་དེའི་ཁ་ཐུག་ལ་ཡ་ད་ས་བོན་དེ་བཏབ་ཡོང་གི་ཡོད་རེད། ད་དེ་འདྲའི་གི་ས་བོན་དེ་ནི་རིམ་པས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 ་ཀྱི་སྤྱི་ཡི་ནི་ས་བོན་ཆུ་དང་ལུད་དང་དྲོད་དང་དེ་ཉིད་དེ་གི་འཛོམས་པའི་ཐོག་ནས་ཡ་ཨ་ནི་གཞི་ནས་ཡ། སྡོང་པོ་དེ་ཡར་དུ་རྒྱས་དགོས་ཡ་ནང་བཞིན། ནང་གི་ཤེས་རྒྱུད་ཀྱི་ཨ་ནི་ཡོན་ཏན། ད་ཤེས་རྒྱུད་ཀྱི་ཡོན་ཏན་མཐར་ཐུག་པ་དེ་ང་ཚོ་ཤེས་པ་འདི་ལ་གསལ་རིག་གི་བདག་ཉིད་ཅན་རེད། བྱས་ཙང་གསལ་རིག་གི་བདག་ཉིད་ཅན་གྱི་ཤེས་པ་འདིའི་སྟེང་ནས་ཆོས་ཐམས་ཅད་མཁྱེན་ཡག་གི་རིག་པ་ཡེ་ཤེས་དེ་འདྲ་ཅིག་སྒྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་པ་རེད། འདི་ཆོས་ཉིད་ཀྱི་རིག་པ་རེད། ཁོ་རང་ཆས་སུ་ཡོད་རེད། ཁོས་སྒྲུབ་བྱེད་བསམ་བཏང་འདུག་ག་དེའི་སྟེང་གི་ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་བསལ་རེ་ཡིན་ན། ཤེས་པ་ཁོ་རང་གི་སྟེང་ནས་ཡུན་རིང་ཡག་གི་ནུས་པ་དེ་རང་ཆས་སུ་ཡོད་བསྡད་པ་ཡིན་དུས་ཙང་ནས། འོ་ད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་བསྙེན་བཀུར་བྱ། ཞེས་ནས་རྒྱུད་བླ་མའི་ནང་དེ་འདྲ་གསུང་གི་འདུག་ག་བྱས་ཙང་ང་རང་ཚོ་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ན་ཡང་། ད་ཅིག་གི་མི་ཚེ་འགོ་སྟོད་ཅིག་པའི་སེམས་གཙོ་བོ་ཅིག་རང་དོན་ཁོ་ན་བསམ་བསྡད་མཁན་གྱི་མི་ཅིག་ག་ལེ་ག་ལེ་ལ་ཅིག་བློ་ལ་ཡང་འགྱུར་བ་ཐེབས་ཡོང་དུས། པའི་སེམས་ཞི་ཞིང་དུལ་བ། དངོས་གནས་དྲང་གནས་ཀྱི་པའི་གཞན་ཕན་གྱི་བློ་སྒྲུབ་ཐུབ་མཁན། གཞན་ཕན་གྱི་བློ་བྱས་ནས་ཨ་ནི་གཞན་ལ་ཕན་བདེ་སྒྲུབ་མཁན་ཅིག་ཁོ་མི་ཚེ་ཁོ་ང་ཚོ་མཐོང་ཆོས་ལ་ཡང་འགྱུར་བ་འགྲོ་ཡ་ཡོང་ཡ་འདུག་ག་འོ་ད་དེ་བློ་ཟེར་མཁན་དེ་སྦྱངས་ནས། བློ་སྦྱངས་ཟེར་ཡ་དེ་སྡིག་པ་བཤགས། དགེ་བ་སྤེལ། བསགས་སྦྱང་རྐྱང་རྐྱང་གི་ཐོག་ནས་བློ་སྦྱང་བ་མ་རེད། བློ་སྦྱང་ཡ་ཟེར་མཁན་གཙོ་བོ་གཙོ་བོ་དེ་དམིགས་རྣམ་བསྐྱངས་ནས་རེད་དང་། དམིགས་རྣམ་བསྐྱང་ཐུབ་ཡ་ཅིག་ང་ཚོ་མི་ལུས་འདི་གི་ཐོག་ལ་དམིགས་རྣམ་བསྐྱང་ཡ་གི་ནུས་པ་མི་འདྲ་ཞིག་འདུག་བ། དམིགས་རྣམ་བསྐྱང་ཟེར་དུས་ཙང་ནས་བསྒོམ་བྱའི་དོན་གང་དང་གང་ཡིན་ནས་ད་དེ་ལ་ཨེ་ནི་འདུག་སེ་རིགས་པས་བསྒྲུབས་ནས་བསམ་བཏང་ནས་ཨེ་ནི་ད་ཚན་རིག་གི་ཐོག་ནས་གང་ལྟར་ང་ཚོ་ད་སྒྲུབ་བྱེད་ཚུར་ལེན་ཡ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་བྱས་ནས་གང་ལྟར་སེམས་ལ་ཡ་ཨེ་ནི་ད་བསམ་བློ་འདི་འདྲ་ཅིག་བཏང་པ་ཡིན་ན། འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཚེ་འདི་སྐྱིད་པ། ཚེ་ཕྱི་མ་བདེ་བ། མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་ཡོང་གི་རེད་བསམ་པ་ཅིག་གི་བསམ་བློ་བཏང་ནས་སེམས་ལ་ཡ་པའི་ངེས་པ་རུ་ཡག་པོ་ཞིག་རྙེད་ཡོང་དུས་བློ་དེའི་ཕྱོགས་སུ་འགྲོ་བསྡད་ཡ་ཅིག་ཡོང་གི་རེད་པ། ད་ང་རང་ཚོ་ཉོན་མོངས་དུག་གསུམ་ལ་ཡ་དང་དུ་བླངས་བསྡད་མཁན་བཟོ་འདྲ་ཞིག་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཆོས་ཆོས་སུ་སོང་བ་ཟེར་ཡ་དེ་གཙོ་བོ་བློ་སྦྱངས་ནས་ཨེ་ནི་བློ་ཆོས་མིན་གྱི་ཕྱོགས་ད་ག་འདྲ་ཅིག་ཉོན་མོངས་པའི་གཞན་དབང་གི་བློ་དེ་རིམ་པས་རིམ་པས་ཀྱི་ཕར་འགྱུར་བ་བཏང་ནས་ཨེ་ནི་དགེ་བའི་བློ་ལ་འགྱུར་ཐུབ་ཡ་ཅིག་གི། འོ་ད་དེ་འདྲ་གི་ད་དགེ་བ་ལ་རབ་འབྲིང་མང་པོ་ཡོང་གི་རེད་པ། ད་གཙོ་བོ་ཡིན་ན་ད་ཞུ་ཡག་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡ་དེ་འདྲའི་ཅིག་གི་ད་མི་ཚེ་དེ་ད་མི་ལུས་ཐོབ། ཅིག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་སྡིག་པ་གསོག་ཡག་གི་རྐྱེན་ལ་མ་འགྲོ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་འགྲོ་ཐུབ་ཡ་ཅིག་གི་བེད་སྤྱོད་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་མཁས་པ་རེད། ད་དེ་འདྲ་ཡིན་དུས་ཨ་ད་དེར་དེ་བློ་ཆོས་སུ་སོང་བ་ཆོས་ཕྱོགས་སུ་སོང་བ་ཞིག་དགོས་ཀྱི་རེད་ཟེར་བ་ད་སྙིང་པོ་དེ་ད་འདུག་ཟེར་ན་བློ་ལ་འགྱུར་བ་གཏང་དགོས་རེད། ད་ཨ་ནི་དུས་འཁོར་དབང་ཆེན་ཞུས་ནས་ད་རོགས་པ་ཚོས་ཨོ་ད་ང་ཚོའི་ཨ་ནི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ད་མི་དེ་ཅིག་བཟང་རུ་ཕྱིན་པའི་བཟོ་ཞིག་འདུག་གད་མོ་བགད་ཡ་མང་དུ་ཕྱིན་ཤག་ཟེར་རུ་བྱུང་པ་ཡིན་ན་ཡག་པོ་ཡོང་གི་རེད། རེད་པ། ཨ་ནི་ང་ཚོའི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ཚུར་ཡོང་དུས་ཙ་ནས་འགྱུར་བ་ག་གེ་ཕྱིན་མི་འདུག་ཟེར་ལབ་ན་ཨ་ནི་དཀའ་ལས་ཁག་ཁག་ཏོག་ཡོང་བསམ་ཕྱིར་ད། ཟེར་དེ་འདྲ་ཡིན་དུས་དེ་ཨ་ད་ཞུ་སྙིང་འདོད་བྱུང་། ཨ་ནི་དེ་ནས་ད་དེ་འདྲའི་གི་ད་བློ་ལ་འགྱུར་བ་གཏོང་དགོས་ཡ་དེ་ཁོ་གལ་ཆེན་པོ་ཡིན་པ་ཡིན་དུས་ཙ་ནས་ཨ་ནི་སྔས་མ་ནས་ཅིག་དུས་འཁོར་དབང་ཆེན་དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཟེར་ཙ་ནས་ཅིག་མི་མང་པོ་ཅིག་དེ་དོ་སྣང་བྱེད་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ངས་ད་ཅིག་མི་འདུས་བསྡད་པ་ཡོད་དེ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ཅིག་བསམ་བློ་གཏོང་སྟངས་ཅིག་འགྲེལ་བཤད་རྒྱག་ཡ་དེ་ད་སྤྱོད་འཇུག་དེ་ཡག་པོ་ཞེ་པོ་རེད་ཤག་ངས་ད་གིན་ཟེར་ཡ་དེ་རེད། ང་རའི་དེ་སྤྱོད་འཇུག་ཞུས་ནས་རིམ་པས་རིམ་པས་རིམ་པས་ཀྱི་བློ་ལ་འགྱུར་བ་ཐེབས་བསྡད་ཡ་ཅིག་རང་གཅེས་འཛིན་གྱི་ད་བློ་འགྱུར་བ་ཐེབས་ཡ་ཅིག་དེ་བྱུང་། ད་ག་ནང་བཞིན་གྱི་ཨ་ནི་དེ་གཞུང་ཆེན་13ནང་གི་རྩ་བ་ཤེས་རབ་བཤད་ལུང་ངས་དེ་ཞུས་པ་རེད། ཨ་ནི་རྩ་བ་ཤེས་རབ་ཨ་ནི་གཙོ་ཆེ་ཤོས་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་དེ་ཞེ་པོ་ཅིག་རེད་ཤག་ཟབ་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་གི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་ལ་ཡ་ཏན་ཏན་གྱི་སེམས་ནང་ལོགས་ལ་པའི་ཚོར་བ་ཤུགས་དྲག་པོ་ཡོང་བསྡད་ཡ་ཅིག་དང་དེའི་ལག་རྗེས་ལ་ཉོན་མོངས་ཆུང་རུ་འགྲོ་ཡ་ཅིག་རང་གཅེས་འཛིན་ཤུགས་ཆུང་རུ་འགྲོ་ཡ་ཅིག་དེའི་འབྲས་བུ་དེ་སེམས་སྐྱིད་པ། ལུས་བདེ་བ། ཨ་ནི་སེམས་སྐྱིད་པ་དང་ལུས་བདེ་བ་དེ་འདྲ་ཅིག་ཐོག་ནས་ཁོ་ཨ་ནི་ཁོ་མི་ཚེ་རིང་བ་ཡོང་གི་རེད་པ། ད་བྱས་ཙང་བར་ཆད་སེལ་ཡ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་སྒོམ་ན་བར་ཆད་སེལ་ཡ་དེ་འདི་རེད། ཚེ་སྒྲུབ་དེ་འདི་རེད་ཤག་ཨ་ནི་དབང་སྡུད་ཟེར་དེ་ཕལ་ཆེར་འདི་རེད། ལྷ་ཙི་གུ་རུ་ཞིག་བསྒོམས་ནས་དབང་དུ་བསྡུ་ཐུབ་འགྲོ་ཡོད་མེད་མི་ཤེས། དེ་ལས་སེམས་རྒྱུད་བཟང་པོ་བྱས་དྲང་པོ་དྲང་བཞག་བྱས་བསམ་པ་རྣམ་དག་བྱས་ད་གྲོགས་པོ་མང་པོ་ཡོང་བསྡད་ཀྱི་རེད་པ་ཡ། དེ་འདྲ་ཡིན་དུས་ཙ་ནས་ཕལ་ཆེར་ཞི་སོགས་ཀྱི་ལས་རབ་འབྱམས་སྒྲུབ་ཡ་དེ་ཕལ་ཆེར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ན་ཅིག་ལྷ་དྲག་པོ་རུ་ཅིག་ཞེ་པོ་ཅིག་བསྒོམས་བྱས་དྲག་སྔགས་རུ་ཞེ་པོ་ཅིག་བགྲངས། ཨ་ནི་གཏོར་མ་རུ་ཞེ་པོ་ཅིག་འཕེན་བྱས་བསྡད་པ་ལས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་དུས་རྒྱུན་དུ་རྒྱུན་སྲེག་བཟོ་འདྲ་ཞིག་རྒྱུན་དུ་བཟོ་འདྲ་ཞིག་བྱས་བྱས་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་ཏན་ཏན་ཨ་ནི་ཁོ་མི་ཚེ་ལ་ཡ་མི་ཚེ་འགྱུར་བ་འགྲོ་གི་རེད། མི་ཚེ་ལ་ཕན་ཐོགས་ཡོང་གི་རེད། མི་ཚེ་འདི་ཟབ་པ་དང་རྒྱ་ཆེ་བའི་ལམ་ཨ་ནི་བཅོམ་ལྡན་འདས་ཀྱི་དགོངས་པ་ཨ་ནི་པཎ་གྲུབ་17གྱི་པའི་ཇི་ལྟར་བོད་ཀྱི་ལམ་སྟོན་ཡོད་པ་ནང་བཞིན་ཡག་པོ་ཅིག་དང་མི་ཚེ་འདི་བཟང་པོ་ཅིག་བྱུང་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡག་དང་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས་དལ་འབྱོར་གྱི་ལུས་རྟེན་ཐོབ་ཡག་ཟེར་དེ་བརྒྱ་ཆ་100་ཐམ་པ་དེ་ངས་ཐག་བཅད་ཐུབ་ཀྱི་རེད་ཅེས་གསུངས། དེ་ད་ཅིག་ཤི་བའི་ཁ་ཐུག་ལ་ཡ་ཅིག་སྐྱབས་འཇུག་རུ་ཞུས་ཅིག་དེ་བ་ཅིག་བསྔོ་བ་གནང་རོགས་གནང་འཕོ་བ་གནང་རོགས་གནང་ཟེར་ལབ་ནས་ད་མངོན་མཐོའི་ལུས་རྟེན་བཟང་པོ་ཅིག་ལ་དེ་འདྲ་ཐོབ་ཀྱི་ཡོད་མེད་བརྒྱ་ཆ་100་ཐམ་པ་ཚོད་ཐིག་ཡ་ཡོད་མ་རེད། སོ་སོ་རང་ཉིད་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཡག་པོ་ཅིག་བསམ་བློ་བཏང་། དེ་ཡོད་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་དེ་འདྲའི་ཨེ་ནི་སྣོན་པའི་རྒྱབ་བྱས་འགྲོ་ཡག་ཅིག་བྱུང་པ་ཡིན་ན་འོ་ད་ཚེ་རིང་ཚེ་རབས་བདེ་བ་ཅིག་ཡོང་ཡག་འདི་བ་བརྒྱ་ཆ་100་ཐམ་པ་ཐག་བཅད་ཐུབ་རེད། གོ་སོང་ང་། བྱང་ཆུབ་སེམས་ཡག་པོ་བསམ་བློ་བཏང་པ་ཡིན་ན་ངན་འགྲོའི་ལམ་ནི་བཟློག་བགྱི་ཞིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་འདུག་བ། ངན་འགྲོའི་ལམ་བཟློག་ནས་མཐོ་རིས་ཀྱི་ལུས་རྟེན་ཐོབ་ཡག་ཨེ་ནི། མཐོ་རིས་ཀྱི་ནི་ལུས་རྟེན་གྱི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ཡོང་དུས་ཙང་ནས་ཨེ་ནི་ངེས་ལེགས་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་ཅིག་ཁོ་ད་ཡོང་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་འོ་ད་ཆོས་ཀྱི་སྙིང་པོ་ང་རའི་ཉམས་ལེན་འདི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་ཡིན། འོ་ཁྱེད་རང་ཚོས་དེ་དེ་བཞིན་བྱས། རྡོ་རྗེ་གདན་དེ་རིང་དུས་འཁོར་དབང་ཆེན་ལ་ཡོང་ཨ་ནི་དེ་སྤྱོད་འཇུག་ཉན་བྱས་ཨ་ནི། སྤྱིར་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཡང་སྒོས་ནི་བྱང་ཆུབ་སེམས་དཔའི་ཆོས་ཀྱི་ད་ཐེག་ཆེན་གྱི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་གཅིག་གོ་བ་ཅིག་ཆགས། ཨེ་ནི་གོ་བ་ཆགས་བཞག་པ་དེའི་སྒང་ལ་ཨེ་ནི་སོ་སོ་རང་ཉིད་ཀྱིས་ཡང་ནས་ཡང་དུ་བསམ་བློ་བཏང་ངེས་པ་ཐོབ་པ་ཅིག་བྱས། ངེས་པ་ཐོབ་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ན་ཨེ་ནི་སྒོམ་པའི་ཉམས་མྱོང་སྐྱེ་ཡོང་གི་རེད་ཅེས་གསུངས་པ། འོ་འདུག་སེ་ཡིན་ད། བྱས་ཙང་འོ་དེ་སྔོན་འགྲོ་དེ་ཨེ་ནི་དེ་རིང་སྤྱོད་འཇུག་བཤད་ཡག་རེད། ཨེ་ནི་སྤྱོད་འཇུག་ཐོག་ལ་ཡ་སྒོམ་རིམ་བར་པ། སྤྱོད་འཇུག་ད་ཞི་བ་ལྷས་མཛད་པ་རེད། ཕལ་ཆེར་དུས་རབས་8པའི་ནང་དུ་མཛད་པ་རེད་ཟེར་གྱི་འདུག་ངས་ཡག་པོ་མི་ཤེས་ད། ཅེས་གང་ལྟར་ནཱ་ལེནྡྲའི་ད་མཁས་པ་རེད། ད་ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་སྦྱོང་སྐོར་གཙོ་བོ་གསུང་གི་ཡོད་རེད། དེ་ཀླུ་སྒྲུབ་ཀྱི་ད་གཞུང་འདི་བྱང་ཆུབ་སེམས་འགྲེལ་དང་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་དང་། དེ་ཚོ་གཞི་བཞག་བྱས་ནས་དང་བདག་གཞན་མཉམ་བརྗེ་དང་བློ་དེ་ཐོན་ཡོང་གི་འདུག་བ། བྱས་ཙང་འོ་ད་དེ་ཐོགས་མེད་སྐུ་མཆེད་ཀྱི་གཞུང་ལ་བདག་གཞན་མཉམ་བརྗེ་དེ་ཡོད་ཡོད་རེད། རེད་དེ་ཡིན་ནའི་ཀླུ་སྒྲུབ་དེ་ཕལ་ཆེར་ཞིབ་ཚགས་ཀ་བཟོ་ཞིག་འདུག་ར་དེ་འདྲ་རེད་ཤག་བྱས་ཙང་འོ་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཐོགས་མེད་སྐུ་མཆེད་ཡབ་སྲས་ནས་མར་བརྒྱུད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད་ཞི་བ་ལྷ། ད་དེ་ནས་སྒོམ་རིམ་འདི་ཨ་ནི་མཛད་མཁན་མཁན་ཆེན་ཞི་བ་འཚོའི་ད་ཐུགས་སྲས་ཞུ་དགོས་རེད་པས། དགེ་ཕྲུག་གཙོ་བོ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། ཨ་ནི་ཁོང་གིས་ཨ་ནི་བོད་ལ་ཕེབས་ནས། ཨ་ནི་བོད་ཀྱི་ཆོས་རྒྱལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་སྐུལ་མ་གནང་བྱས་ཨ་ནི་སྒོམ་རིམ་ཐོག་མཐའ་བར་གསུམ་འདི་མཛད་པ་རེད། དེ་དུས་ཅིག་གི་དཔྱད་སྒོམ་དང་འཇོག་སྒོམ་དེ་འདྲས་ཀྱི་ཐོག་ལ་ཡང་ཅིག་གི་ག་སོང་རེད། ཨ་ནི་དཔྱད་སྒོམ་དགོས་དང་མ་དགོས་ཟེར་དེ་འདྲས་ཀྱི་ཡང་ད་བགྲོ་གླེང་རུ་ཤུགས་ཆེན་པོ་བྱུང་ནས། ད་རྩོད་གླེང་ལ་སོགས་པ་དེ་འདྲ་བྱུང་ནས་དེའི་སྐབས་དེ་ཨེ་ནི་མཛད་པ་ཞིག་ཡིན་པ་རེད། བྱས་ཙང་ཡང་སྐུལ་མ་མཛད་མཁན་དེ་བོད་ཀྱི་ཨེ་ནི་ཆོས་རྒྱལ་བཀའ་དྲིན་ཅན་ཁྲི་སྲོང་ལྡེ་བཙན། ཨེ་ནི་མཛད་པ་པོ་དེ་མཁན་ཆེན་ཞི་བ་འཚོ་ད་བོད་ལ་སངས་རྒྱས་ཀྱི་བསྟན་པ་དངོས་སུ་ད་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་བྱས་ནས་ད་བསྟན་པ་བོད་ཀྱི་རྐང་བོད་ཀྱི་ཚུགས་ཡག་དེ་མཛད་མཁན་དེ་མཁན་ཆེན་ཞི་བ་འཚོ་བྱས། ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཕྱི་ནང་གི་འགལ་རྐྱེན་དེ་སེལ་གནང་བྱས་འདུག་ཟེར་ནས་ད་ཆོས་རྒྱལ་གྱི་སྦྱིན་བདག་ཨེ་ནི་མཁན་ཆེན་གྱིས་ད་གཙོ་བོ་མི་དཔེ་ཆ་ཁྲིད་ཡག་དང་ཅིག་བསླབ་སྡོམ་གནང་ཡག་དང་དེ་གཙོ་བོ་བྱས་གནང་། ཨ་ནི་བསྟན་བཅོས་བསྒྱུར་ཡག་དེ་ཚོ་ལ་ཐུགས་ཁུར་བཞེས། ཨ་ནི་ཕྱི་ནང་གི་བར་ཆད་སེལ་ཡག་དེ་ཨ་ནི་སློབ་དཔོན་རིན་པོ་ཆེ་གིས་མཛད། ཨ་ནི་འོ་དེ་འདྲ་ཡིན་དུས་ད་གང་ལྟར་ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་ང་རང་ཚོ་ཞེ་དྲག་རྩ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད་པ། ད་འོ་དེ་འདྲ་གི་ཨ་ནི་དཔེ་ཆ་དེ་ཡང་ཆོས་རྒྱལ་གྱིས་སྐུལ་མ་གནང་། ཨ་ནི་མཁན་ཆེན་ཞི་བ་འཚོ་དང་ཞེ་ས་མ་བྱོན་ད་ཧ་ལམ་པའི་ཅིག་དབྱེར་མེད་བཟོ་འདྲ་ཞིག་ད་མཁན་ཆེན་ཞི་བ་འཚོ་མཁས་པའི་དབང་པོ་ཞེ་པོ་ཅིག་རེད། ད་ཁོང་གི་དངོས་སློབ་སློབ་དཔོན་ཀ་མ་ལ་ཤཱི་ལ་མཁས་པ་ག་འདྲ་ཡིན་པ་དེའི་དེ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་ད་མཛད་བཞག་པའི་ད་དབུ་མའི་གཞུང་ཡོད་རེད། ཨ་ནི་ཁོ་རང་གི་དགེ་རྒན་མཁན་ཆེན་ཞི་འཚོས་མཛད་བཞག་པའི་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ། བསྟན་འགྱུར་ནང་ལ་ཡང་པོ་ཏི་ཆེན་པོ་རང་མི་འདུག་པོ་ཏི་ཆུང་ཆུང་ད་པོ་ཏི་ཕལ་ཆེར་པོ་ཏི་འབྲིང་ཚད་ཅིག་གི་པོ་ཏི་གཉིས་འདུག་ག་ངས་དེ་མཇལ་རེད། མཁས་པ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་མཛད་པ་པོ་དེ་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་བསྐུལ་བ་པོ་དེ་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དེ་ཅིག་ལས་འབྲེལ་ཡོད་པ་རུ་ཅིག་དང་འདྲ་བར་ཅིག་མེད་འགྲོ་བསམ། ཨེ་ནི་གཙོ་བོ་སྒོམ་རིམ་བར་པའི་བརྗོད་བྱ་དེ་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་ཡི་དེ་རྒྱས་བསྡུས་མ་གཏོགས་ཆ་ཚང་ཞིག་གསུང་གི་འདུག་བ། བྱས་ཙང་ཨེ་ནི་དེར་དེ་སྒོམ་རིམ་བར་པ་དེ་བྱས། སྔོན་ལ་སྒོམ་རིམ་བར་པ་དེ་གི་གཞི་རུ་དེ་སྒོམ་རིམ་བར་པའི་ཐོག་ནས་མར་བཤད། ཨེ་ནི་དེ་བྱང་ཆུབ་སེམས་སྦྱོང་གི་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྦྱོང་གི་ཁ་ཐུག་དེ་ནས་མར་ཨེ་ནི་སྤྱོད་འཇུག་མར་བཤད་དགོས་རེད་བསམ་མཁན་དེ་ཞིག་དྲན་བསྡད་ཡོད། ད་ཉི་མ་བཞི། ནམ་རྒྱུན་ཉི་མ་གསུམ་ཙམ་ཞིག་ཡོད་རེད། ད་དེར་བརྟེན་མི་མང་པོ་ཅིག་འདུས་བསྡད་དུས་ཨེ་ནི་ད་ཉམས་ད་ཅིག་ཉམས་ལྷོད་པར་བྱས་ན་ཉི་མ་བཞི་ཅིག་བྱ་དགོས་མེད་འགྲོ་བསམ། ཨོ་འདུག་སེ་ཡིན་ད། ཨོ་ད་དེ་ཨེ་ནི་དཔེ་ཆའི་དེ་རེད། དགའ་རབ་པར་བརྒྱབ་ཡོད་རེད། ད་ཚང་མ་ལོག་ལ་ད་ཁྱབ་ཐུབ་ཡག་ཡོད་མེད་མི་ཤེས་ཏེ། ག་ལ་གང་འཚམ་ཅིག་ད་ཁྱབ་ཡག་ཡོད་རེད། བྱས་ཙང་ཨེ་ནི་གཟབ་གཟབ་ཅིག་གནང་ཤོག་ཨ། ཨོ་དེ་འདྲ་ཅིག་རེད། ད་བྱས་ན། དེ། ད་དེ་རིང་ད་དུས་འཁོར་གྱི་ཆོ་གའི་ཐོག་ནས་ད་བྱས་ག་རེ་ལབ་ན་སློབ་མ་རྗེས་འཛིན་ཟེར་ཡག་དེ་བྱས་ཡག་རེད། སློབ་མ་རྗེས་འཛིན། ད་དཀྱིལ་འཁོར་གཞན་དག་ལ་འདུག་བསམ་བྱུང་། བྱས་ད། རྡུལ་ཚོན་དང་འབྲེལ་ནས་ཨེ་ནི་ད་དཀྱིལ་འཁོར་ག་ཚ། རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ནས་དེ་འདྲ་གི་ཐོག་ནས་དབང་ཞུས་ཟེར་ན་ཁོ་ཉི་མ་མང་པོ་ཅིག་གྲ་སྒྲིག་བྱ་དེ་རྡུལ་ཚོན་བཞེངས་ཡག་དང་ཐིག་རྒྱག་ཡག་ས་ཆོག་དེ་བྱས་ནས་འགོར་གྱི་རེད་པ། བྱས་ཙང་ད་དེའི་བར་ལ་ཡང་ཅིག་འགན་དབང་དེ་འདྲ་འགན་དབང་བར་ཆད་དེ་འདྲ་མ་ཡོང་ཡག་དོན་དག་ལ་ཡང་ཨེ་ནི་སློབ་མ་ལ་ཡང་སྲུང་བ་བྱེད་ཡག་རེད་པ། དེ་འདྲ་ཞིག་ཡིན་པ་རེད། བྱས་ཙང་སློབ་མ་རྗེས་འཛིན་ཟེར་ཡག་དེ་འདྲ་ཞིག་རེད་ཤག